རེད། གྲོགས་རྣམ་པ། དེ་ན་ད་ལྟ་ངའི་འགྲམ་ན་ཡོད་ནོ་ཨ་ཁུ་འདིའི་མྱིང་ང་ཨ་ཁུ་རྒྱ་མཚོ་ཟེར་གི། ཁིར་གི་ད་ད་ཐེངས་གི་ཡུས་ཧྲུའུ་ས་ཆ་འདི་ས་འགུལ་ཆེན་པོ་བྱུང་ནོ་འདི་གི་གོ་རིམ་ཁྲོད་འདི་ནས། ད་ཞིང་ཆེན་གི་བྱིས་པའི་སྨན་ཁང་འདིའི་ནང་བསྐྱལ་ཡོང་ནོ་གི་བྱིས་པ་འདི་མོ་གང་མང་མང་ཟིག་ག་སེམས་ཁམས་གི་ཐད་ནས་ད་ཁིར་ཆོ་ཁ་བརྡ་གང་མང་མང་ཡེད་གོ་གི། དེ་ན་ཁིར་གི་བཤད་རྒྱུ་ད་ལྟ་ཡིན་ན་ད་ཞིང་ཆེན་གི་ད་འདི་གི་ཞིང་ཆེན་གི་ད་འདི་གི་བྱིས་པ་སྨན་ཁང་འདིའི་ནང་མཚོན་རྒྱུ་ན། ད་ལྟ་ཆེས་མཁོ་ནོ་ད་བྱིས་པ་འདི་ཁིར་གི་སེམས་ཁམས་འདི་སླར་གསོ་བྱེད་མཁན་གི་འདི་མོ་ཁ་བརྡ་ཡེད་མཁན་གི་མྱི་གང་མང་ཟིག་དགོས་གི་ཟེར་གོ་གི། ད་ཁིར་གི་བཤད་རྒྱུ་འདི་སེམས་ཁམས་གི་ཐད་ནས་སླར་གསོ་བྱེད་མཁན་གི་མྱི་ང་ཚོ་ད་རྒྱ་ཡིན་ན་ཆོག་གི། བོད་ཡིན་ན་ཆོག་གི། ཡང་ན་མི་རིགས་གང་དང་གང་ཟིག་ཡིན་ན་ཆོག་གི། དེ་ནོ་རྐྱེན་གི་ཁིར་གི་བཤད་རྒྱུ་ད་དེ་ན་ཁིར་གི་འབྲེལ་གཏུག་ཁ་པར་ཡིན་རྒྱུ་ན་18997269230་རེད། གྲོགས་རྣམ་པ། ངས་ཨ་ཁུ་རྒྱ་མཚོའི་ཁ་པར་ཨང་གྲངས་ཡང་བསྐྱར་ཐེངས་གཅིག་བཤད། 18997269230་རེད། གྲོགས་རྣམ་པ། ད་གོང་འདི་ནས་ངི་ཆོ་གི་རྒྱུས་ལོན་བྱུང་ནོ་ཡིན་རྒྱུ་ན། ད་མང་ང་ཟིག་བཤད་རྒྱུ་གྲོགས་པོ་ཆུང་ཆུང་འདི་ཡིན་རྒྱུ་ན་ད་ལོ་10་ཐམ་པ་རྩི་གོ་གི། མི་གི་ཕ་མ་ར་ད་ཁྱིམ་ཚང་གང་བོ་ད་ཐེངས་གི་གནོད་འཚེ་འདི་གི་ཐད་ནས་ད་ཕལ་ཆེར་འབྲེལ་གཏུག་ཐུབ་གི་མེད་གི་ཟེར་གོ་གི། དེ་གི་ངི་ཆོ་མི་གེ་ཅིག་ལྟ་གི་ཡོང་བ་ཡིན་ན་ཡང་མི་གེ་ད་མི་གེ་ཁ་བརྡ་ལས་འབྲེལ་འདྲིས་ནོ་ན་མི་གེ་བཤད་རྒྱུ་ཁ་རྩང་ཁ་རྩང་ཟིག་ག་ད་མི་གེ་ཡུལ་འབྲེལ་གཏུག་ཐུབ་ཐལ་ཟེར་གོ་གི། ད་མི་གེ་ཡུལ་ན་ཨ་ཡེ་ད་དེ་ཞིག་གི་མི་གེ་ཕུ་བོ་ཡུལ་ན་ ཡོད་ཟེར་གོ་གི། ད་ཡང་མ་བསམ་ས་ནས་ད་ནུ་མོ་ཡིན་རྒྱུ་ན་ནུ་མོ་ར་ཁི་གཉིས་ཀ་སློབ་གྲྭ་འགྱོ་གི་ནོ་བར་ལག་ནས་ནུ་མོ་གྱང་གི་དཀྱིལ་ར་བསད་བཏང་ཟིག་ཟེར་གོ་གི། དེ་ན་ད་མི་གི་ཨ་ཡེ་ར་ཁི་ཆོ་གི་བཤད་རྒྱུ་ཁིར་སང་ཡིན་ན་ད་ཁྱིམ་ཚང་ཧ་ཅང་གི་དབུལ་ཕོངས་སོང་ཟིག་རེད། དེ་ན་ཨ་ཡེ་ར་ཁི་ཆོ་གི་བཤད་རྒྱུ་ད་ཉི་མ་ཆ་ཙིག་ག་མི་གེ་ལྟ་གི་ཡོང་མི་ཐུབ་གི་ཟེར་གོ་གི། དེ་ན་ད་ཉི་མ་ཙིག་ག་རེ་གཉིས་ཟིག་འགོར་ནོ་གི་གཞུག་ནས་ད་མི་གེ་ལྟ་གི་ཡོང་ཟེར་གོ་གི། དེ་ན་མི་གེ་མཚོན་རྒྱུ་ན་ར་ད་ཁ་རྩང་དེ་རིང་འདི་ད་དང་བླངས་པ་ར་དེ་ཡིན་གྱི་ཁ་ད་བྱམས་སེམས་ལྡན་ནོ་གི་མྱི་གང་མང་ཟིག་གི་ད་མི་གེ་སྒོར་མོ་ར་དེ་བྱིན་ནོ་དེ་མི་གེ་གསོག་བསྡད་དང་ད་མི་གེ་བཤད་རྒྱུ་ངས་ཡུལ་བ་བསྐུར་རྒྱུ་ཟེར་གོ་ནོ་དེ་མོ་སྐད་ཆ་བཤད་གོ་གི། སྒོར་མོ་ཆི་མོ་ཟིག་གསོག་བཞག་ནས། 200། 200་གསོག་བཞག་ནས། སྒོར་མོ་ཡར་ཡུལ་བ་བསྐུར་རྒྱུ་ནི། མ་ང་ཨ། མ་ང་ར་ད་ནངས་ཀ་ནངས་ཉིན་ཟིག་ག་ད་ངི་ཆོ་གི་ཅིག་ག་ཨ་ཡེ་ར་ཁི་ཆོ་ཁྱོད་ལྟ་གི་ཡོང་གི་འཇུག་ཨ། འདི་ནི་ཨ་ཁུ་ར་ཨ་ཅེ་གང་མང་མང་ཟིག་གི་འདི་ཆོ་གི་ཆོ་ཨ་ཅེ་ཡོད། ཨ་ཅེ་ག་ང་ད་ཁི་ཆོ་གི་ཁ་ལོང་བ་དོ་ཨ། མ་ང་ཨ། མ་ང་ར་ད་ཉི་མ་ཆ་ཙིག་ག་ཨ་ཡེ་ཡོང་ནི་རེད་ཨ། ཨ་མ་ཨ་ཟེར་གི་མ་ཟེར་གི། རེད། ད་བྱས་འདི་མཚོན་གྱི་ན་མི་གེ་ད་ཟི་ལིང་གི་བྱིས་པའི་སྨན་ཁང་དེ་བསྐྱལ་ཡོང་ནི་གར་མི་གེ་བདག་པོ་མེད་ནོ་དེ་མོ་ཟིག་རེད་ལ། དེ་ནི་བདག་པོ་མེད་ནི་ང་ཆ་གི་དེ་རེས་སྐོར་རེ་གཉོར་སྐྱོང་ཡེད་གོ་ནི་རེད་མོ། ད་གི་དེ་ད་ཡུལ་ཡང་མེད་གི། ད་གི་དེ་རེས་སྐོར་རེ་གཉོར་སྐྱོང་ཡེད་གོ་ནི་རེད། ཁྱོད་སློབ་གྲྭ་གང་གི་ཡིན། ང་ཆ་ག་མི་རིགས་སློབ་ཆེན། མཚོ་སྔོན་མི་རིགས་སློབ་ཆེན། མཚོ་སྔོན་མི་རིགས་སློབ་ཆེན་གི། རེད། ད་ཁྱོད་འདི་བསྡོམས་པས་མྱི་དུ་ཡོང་གི། ངས་སང་དེ་ཆང་གི་སློབ་ཁྲིད་ན་མྱི་ད་20་ཡར་མར་ཟིག་གི་རེས་སྐོར་ཤོད། འདི་ན་ཡང་ཡོང་ནི་རེད། དེ་རྒྱལ་ཁྲིམས་དམར་བའི་ནང་གི་སྨན་ཁང་ནང་ཡང་ཡོང་ནི་རེད། ད་ཚང་མ་མཐའ་སྐོར་རེ་རེས་བས་ཧོ་ནི་རེད་མོ། རེད། ད་ཁྱོད་ད་ཐེངས་གི་ད་འདི་གི་བྱིས་པའི་སྨན་ཁང་འདིའི་ནང་ཡོང་ངས་ད་ཞ་ཡི་ཡིན་གྱི་ན་ལ་ལ་ཟིག་ཕ་མ་ད་བོར་སོང་ནི། ལ་ལ་ཟིག་འདི་ག་རྨས་སྐྱོན་ཧ་ཅང་གི་ལྗིད་ནོ་འདི་མོ་ཞ་ཡི་གང་མང་མང་ཟིག་རིག་ན་ཁྱེད་ཆོ་གི་སེམས་པ་ཆི་མོ་ཟིག་རེད། ང་ཆ་ག་སེམས་པ་ཧ་ཅང་སྐྱོ་གི། རེད། གྲོགས་རྣམ་པ། ད་ད་ཐེངས་གི་ཡུས་ཧྲུའུ་གི་གནོད་འཚེ་ཆེན་པོ་འདི་གི་ཁྲོད་ནས་ད་ཞིང་ཆེན་བྱིས་པའི་སྨན་ཁང་འདིའི་ནང་བསྐྱལ་ཡོང་ནོ་ནད་པ་ད་ཚང་མ་ཡིན་གྱི་ན་ད་བྱིས་པ་ཏག་ཏག་རེད། དེ་ན་ང་ཆོ་འདི་ཡོང་བའི་རྒྱུས་ལོན་བྱུང་རྒྱུ་ནི་རྒྱུས་ལོན་བྱུང་ནོ་ཡིན་གྱི་ན་ད་ནད་པ་ཁོ་མང་ཤོས་ཟིག་ད་ལ་ལ་ཟིག་རྐང་བ་ཁོ་བཅད་བཞག་ནི་འདྲ་འདྲ། ཡང་ན་ལ་ལ་ཟིག་ལག་པར་རྨས་སྐྱོན་བྱས་བཞག་ནི་འདྲ་འདྲ། ཡང་ན་ལ་ལ་ཟིག་ད་མགོ་རྨས་སྐྱོན་བྱས་ནས་བཞག་ནོ་འདི་མོ་ཏག་ཏག་རེད། དེ་ན་ད་སྨན་ཁང་འདི་ཡོང་ངས་ད་ཁིར་ཆོ་གི་ད་ཉི་མ་རེ་རེ་ད་འདི་ན་དང་བླངས་པ་ཡང་གང་མང་མང་ཟིག་གི། ད་དང་བླངས་པ་ར་དེ་ཧན་ཆད་གི་སྨན་པ་ར་འདི་ཆོ་ཚང་མ་གི་བརྩེ་སེམས་གི་འོག་ནས་ཁ་རྩང་དེ་རིང་ང་ཁིར་ཆོ་གི་ད་རྨས་སྐྱོན་འདིར་ཀ་ད་སོས་དང་སོས་བཞིན་པའི་སྒང་ནོ་མི་ཚད་གི་ཁིར་ཆོ་གི་སེམས་པ་འཇིགས་སྐྲག་གི་སེམས་པ་འདི་ཡང་སྔར་བཞིན་ད་སླར་གསོ་བྱུང་ངས། ད་ལ་ལ་ཟིག་འདི་གི་རྩེད་སྤྱད་ར་འདི་མོ་གང་མང་ཟིག་གི་ནང་ཧེང་ངས། ལ་ལ་ཟིག་ད་ཁིར་ཆོ་མྱི་མང་ཟིག་གི་ཉིན་ནོ་ཟ་རྒྱུ་ཞིམ་པོ་ར་དེ་འཇིག་གི་ད་དཔེ་ཆ་ར་འདི་ཉོས་ནོ་འདི་མོ་འདི་གི་ནང་ཡང་སོང་ངས། ད་སྔོན་ཆད་གི་འཇིགས་སྐྲག་གི་སེམས་པ་འདི་དག་ཡལ་ལས་ད་སྔོན་ཆད་གི་ཡང་བྱིས་པའི་བསམ་བློ་དེ་ཕྱིར་ར་འདི་གི་སླར་གསོ་བྱེད་བཞིན་ཡོད་གི། ཡུས་ཧྲུའུ་ལགས། ཁྱོད་ང་ཚོའི་མིག་ལམ་ན་ཡོད། སྤུན་ཟླ་ལགས། ཁྱོད་ང་ཚོའི་སེམས་ཁོང་ན་ཡོད།